ད་དེ་སྔོན་གྱི་འཕྲོས་བཤད་པ་རེད། ད་ཡང་ཁོ་གི་ཚུར་ལ་དོགས་པ་ཞིག་བསླང་གི་ཡོད་རེད། ད་མདོར་ན་མིག་བདེན་པར་ཡོད་པའི་སྒྲུབ་བྱེད། དེ་ནས་དངོས་པོ་སྨྲ་བས་ཟེར་དུས་མིག་བདེན་པར་གྲུབ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་མིག་གི་འབྲས་བུ་མིག་གི་རྣམ་ཤེས་ཡོད་རེད་ཟེར་བ་རེད། ད་འབྲས་བུ་མིག་གི་རྣམ་ཤེས་ཡོད་དུས་རྒྱུ་མིག་གི་དབང་པོ་དེ་བདེན་པར་གྲུབ་པ་ཡིན་ཟེར་བཤད་པ་རེད། མདོར་ན། གལ་སྲིད་ཁྱེད་རང་གིས་མིག་དེ་བདེན་པར་གྲུབ་པ་ཡིན། ད་དེ་ཡིན་དུས་རྒྱུ་མཚན་ག་རེ་རེད་ཟེར་ན། མིག་གི་འབྲས་བུ་མིག་གི་རྣམ་ཤེས་ཨ་ནི་ཡོད་པ་ཡིན་ཞེས་ཟེར་ན་ཟེར་བ་རེད། ད་དེ་ལ་ང་ཚོས་ཕར་དྲི་བ་དེ་རེད། དྲི་བ་བཏང་གི་ཡོད་རེད། ད་འོ་ན་དེ་ནི་འབྲས་བུ་མིག་གི་རྣམ་ཤེས་དེ་བདེན་པར་གྲུབ་ཡོད་པ་ཡིན་ན། ཡང་ན་མིག་ཤེས་དེ་མིག་གི་སྔོན་དུ་ཡོད་དགོས་རེད། ཡང་ན་མིག་ཤེས་དེ་མིག་གི་རྗེས་སུ་ཡོད་དགོས་རེད། ཡང་ན་མིག་ཤེས་དེ་མིག་གི་དབང་པོ་དང་མཉམ་དུ་ཡོད་དགོས་རེད། ཨ་ནི་ག་འདྲ་རེད་ཟེར་བ་རེད། ད་ཁོ་གིས་ཟེར་དུས་ཨ་ནི་མིག་གི་ད་མིག་གི་དབང་པོ་རེད་བ། མིག་གི་དབང་པོ་དེ་བདེན་པར་གྲུབ་ཡོད། ག་རེ་ཟེར་ན་འབྲས་བུ་མིག་གི་རྣམ་ཤེས་ཨ་ནི་ཡོད་རེད་ལབ་པ་རེད། ད་དེ་ལ་ཕར་སྐད་ཆ་དྲིས་པ་ན་ཨ་ནི་འབྲས་བུ་མིག་གི་རྣམ་ཤེས་ཟེར་མཁན་དེ་ངོ་མ་བདེན་པར་གྲུབ་པ་ཅིག་ཡོད་ན། ཨ་ནི་མིག་གི་རྣམ་ཤེས་དེ་མིག་གི་སྔོན་ལ་ཡོད་དམ། ཡང་ན་མིག་གི་རྣམ་ཤེས་དེ་མིག་གི་དབང་པོའི་རྗེས་སུ་ཡོད་དམ། ཡང་ན་མིག་གི་དབང་པོ་དང་མིག་གི་རྣམ་ཤེས་མཉམ་དུ་ཡོད་པ་ཡིན་ཟེར་བ་རེད། དྲི་བ་གསུམ་བཏང་བ་རེད། ཨ་ནི་དྲི་བ་གསུམ་ཆར་བཏང་ན་འགྲིག་གི་མི་འདུག་ཟེར་བ་རེད། རྐྱེན་མ་ཚང་ཕྱིར་ཤེས་པ་ནི། ལྟ་བའི་སྔ་རོལ་ཡོད་མ་ཡིན། འོན་ཏེ་ཕྱི་ན་ཤེས་དོན་མེད། གསུམ་པ་བྱས་པ་དོན་མེད་འགྱུར་ཞེས་པ་སྟེ་ཟེར་བ་རེད། རྐྱེན་མ་ཚང་ཕྱིར་ཤེས་པ་ནི། ལྟ་བའི་སྔ་རོལ་ཡོད་མ་ཡིན་ཟེར་ན་དྲི་བ་དང་པོ་ལྟར་ཡིན་ན་འགྲིག་གི་མི་འདུག་ཞེས་པ་རེད། འོན་ཏེ་ཕྱི་ན་ཤེས་དོན་མེད་ཟེར་དྲི་བ་གཉིས་པ་ལྟར་ལན་སྤྲད་ན་ཡང་འགྲིག་མི་འདུག་ཟེར་བ་རེད། གསུམ་པ་བྱས་པ་དོན་མེད་འགྱུར་ཟེར་ན་དྲི་བ་གསུམ་པ་ལྟར་ཡིན་ལབ་ན་ཡང་འགྲིག་མི་འདུག་ཟེར་བ་རེད། དེ་ན་ནི་ཨ་ནི་ཤེས་པ་ནི་ལྟ་བའི་སྔ་རོལ་ཡོད་མ་ཡིན། རྐྱེན་མ་ཚང་ཕྱིར་ཟེར་འགྲོ་ཡ་རེད། དང་པོ་ཤེས་པ་ནི་ཞེས། ལྟ་བའི་སྔ་རོལ་ཡོད་མ་ཡིན། རྐྱེན་མ་ཚང་ཕྱིར་ཟེར་བ་རེད། ད་ཤེས་པ་ནི་ཟེར་ན་མིག་གི་རྣམ་ཤེས་རེད། འབྲས་བུ་མིག་གི་རྣམ་ཤེས་དེ་ལྟ་བའི་སྔ་རོལ་ཡོད་མ་ཡིན་ཏེ། རྒྱུ་མིག་གི་དབང་པོའི་སྔོན་དུ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རྐྱེན་མ་ཚང་ཕྱིར་ཏེ། རྒྱུའི་སྔོན་དུ་འབྲས་བུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ལབ་ནས་འགྲིག་གི། ཡང་ན་དེ་ནས་ཤེས་པ་ནི་ཟེར་ན་དོན་དང་པོ་བཤད། ལྟ་བའི་སྔ་རོལ་ཡོད་གཉིས་པ་བཤད། རྐྱེན་མ་ཚང་ཕྱིར་ཟེར། ད་ཤེས་པ་ནི་སྟེ། འབྲས་བུ་མིག་གི་རྣམ་ཤེས་དེ་ལྟ་བའི་སྔ་རོལ་ཡོད་མིན་ཟེར་ན། རྒྱུ་མིག་གི་དབང་པོའི་སྔོན་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། རྐྱེན་མ་ཚང་ཕྱིར་ཏེ། དེ་ནི་རྒྱུའི་སྔོན་ལ་འབྲས་བུ་དེ་ཡོད་པ་ཡིན་ན། འབྲས་བུ་དེ་རྒྱུ་མེད་དུ་སྐྱེས་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་ཤེས་པ་ནི་ལྟ་བའི་སྔ་རོལ་ཡོད་མ་ཡིན། ད་ལྟ་བ་ཟེར་ན་མིག་གི་དབང་པོ་རེད། ཨ་ནི་ཤེས་པ་མིག་གི་ཤེས་པ་རེད། འབྲས་བུ་མིག་གི་ཤེས་པ་ནི་ལྟ་བའི་སྔ་རོལ་ཡོད་མ་ཡིན་ཟེར་ན། རྒྱུ་མིག་གི་དབང་པོའི་སྔོན་དུ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་རྐྱེན་མ་ཚང་ཕྱིར་ཏེ། གལ་སྲིད་མིག་གི་རྣམ་ཤེས་དེ་རྒྱུ་མིག་གི་དབང་པོའི་སྔོན་དུ་ཡོད་ན། ཁོ་རྒྱུ་མེད་ལས་བྱུང་བའི་སྐྱོན་ཡོད་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་མ་བྱུང་བ་རེད། ད་འོན་ཏེ་ཕྱི་ན་ཟེར་ན། འོན་ཏེ་ཕྱི་ན་ཤེས་དོན་མེད་དེ། བསྡོམས་ནས་དྲི་བ་གཉིས་པ་ལྟར། འབྲས་བུ་མིག་གི་རྣམ་ཤེས་དེ། དེ་ནས་མིག་གི་དབང་པོའི་རྗེས་ལ་ཡོད་ལབ་པ་ཡིན་ན་ཟེར་བ་རེད། ད་འབྲས་བུ་མིག་གི་རྣམ་ཤེས་དེ་རྒྱུ་མིག་གི་དབང་པོའི་རྗེས་ལ་ཡོད་ལབ་ན། ཤེས་དོན་མེད་དེ། ཨ་ནི་མིག་གི་ཤེས་པ་གཟུགས། གཟུགས་མཐོང་བ་ལ་ཨ་ནི་འབྲས་བུ་མིག་གི་རྣམ་ཤེས་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་འབྲས་བུ་མིག་གི་རྣམ་ཤེས་སྔོན་ལ་མིག་གི་དབང་པོས་གཟུགས་མཐོང་ཚར་ཡོད་རེད་ཟེར་བ་རེད། ད་ བྱས་ཙང་འོན་ཏེ་མཆིས་ན། འོན་ཏེ་མཆིས་ན་ཟེར་ན་ཁོའི་དྲི་བ་གཉིས་པའི་ལན། འོན་ཏེ་མཆིས་ན་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། འབྲས་བུ་མིག་གི་རྣམ་ཤེས་དེ། རྒྱུ་མིག་གི་དབང་པོའི་རྗེས་ལ་ཡོད་ལབ་པ་ཡིན་ན་ཟེར་བ་རེད། ཤེས་དོན་མེད་དེ། ཨ་ནི་འབྲས་བུ་གཟུགས་མཐོང་བ་ལ་འབྲས་བུ་མིག་གི་རྣམ་ཤེས་དགོས་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན། འབྲས་བུ་མིག་གི་རྣམ་ཤེས་ཁོ་རང་སྔོན་དུ། ཨ་ནི་མིག་གི་དབང་པོ་དེ། མིག་གི་དབང་པོ་དེ་གཟུགས་མཐོང་མཁན་ཡིན་ཟེར་ཁྱེད་རང་ཁས་བླངས་སོང་ཨ། ཨ་ནི་ཁོས་གཟུགས་མཐོང་ཚར་ཡོད་རེད་ཟེར་བ་རེད། ད་གསུམ་པ་བྱེད་པ་དོན་མེད་གྱུར་ཏེ། དྲི་བ་གསུམ་པ་ལྟར་དུ། འབྲས་བུ་མིག་གི་རྣམ་ཤེས་དང་རྒྱུ་མིག་གི་དབང་པོ་མཉམ་དུ་ཡོད་པ་ན། དེ་ནི་འབྲས་བུ་མིག་གི་རྣམ་ཤེས་སྐྱེ་བ་ལ། རྒྱུ་མིག་གི་དབང་པོའི་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་ནས། ག་རེ་ཟེར་ན་དུས་མཉམ་ཐ་དད་ལ་འབྲེལ་བ་གཉིས་ཀ་གང་ཡང་ཡོད་མ་རེད། ཨ་ནི་འབྲེལ་བ་གཉིས་ཀ་གང་ཡང་མེད་པ་ཡིན་ཙང་། ཨ་ནི་ག་སོ་རེད། མིག་གི་དབང་པོ་དེ་རང་དང་དུས་མཉམ་པའི་འབྲས་བུ་མིག་གི་རྣམ་ཤེས་སྐྱེ་བ་ལ་ཕན་ཐོགས་ཡོང་གི་མ་རེད་ཟེར་བ། གསུམ་པ་བྱེད་པ་དོན་མེད་གྱུར་ཏེ། དྲི་བ་གསུམ་པ་ལྟར་དུ། རྒྱུ་མིག་གི་དབང་པོ་དང་འབྲས་བུ་མིག་གི་རྣམ་ཤེས་མཉམ་དུ་ཡོད་པ་ཡིན་ན། རྒྱུ་མིག་གི་དབང་པོ་དེ་གིས་འབྲས་བུ་མིག་གི་རྣམ་ཤེས་སྐྱེ་བ་ལ་ལས་ཀ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། དུས་མཉམ་དུ་ཡོད་པའི་ལྷས་བྱིན་དང་མཆོད་སྦྱིན་ནང་བཞིན་རེད། ལྷས་བྱིན་དང་མཆོད་སྦྱིན་དུས་མཉམ་དུ་ཡོད་པ་ཡིན་དུས། ཨ་ནི་ལྷས་བྱིན་གྱིས་མཆོད་སྦྱིན་སྐྱེ་བ་ལ་ཕན་མ་ཐོགས། མཆོད་སྦྱིན་གྱིས་ལྷས་བྱིན་སྐྱེ་བ་ལ་ཕན་མི་ཐོགས་པ་ནང་བཞིན་རེད་ཟེར་བ་རེད། ད་དེ་ནས་ཡང་ཁོ་གིས་དོགས་པ་ཅིག་བསླངས་པ་རེད། དོགས་པ་ཅིག་བསླངས་ནས་ཁོས་ཟེར་དུས། ད་ད་ལྟ་དེ་སྐད་ཆ་འདི་ནས་འཕྲོས་པ་རེད། གསུམ་པ་བྱེད་པ་དོན་མེད་གྱུར་ཟེར་ནས་དེ་ནས་འཕྲོས་པ་རེད། ད་ཁོས་ཟེར་དུས། མིག་དེ་གཟུགས་ལྟ་བ་པོ་ཡིན། མིག་དེ་གཟུགས་ལྟ་བའི་བྱ་བ་མིན། དེ་ཡིན་དུས་ཁྱེད་རང་གིས་གསུམ་པ་བྱེད་པ་དོན་མེད་གྱུར་ཞེས་པའི་སྐྱོན་དེ་ང་ཚོ་ལ་མེད་ཟེར་ན་ཟེར་བ་རེད། ད་འདི་པར་ཁོས་འདི་ལབ་ཀྱི་ཡོད་རེད། མིག་གི་དབང་པོ་དེ་གཟུགས་ལྟ་བ་པོ་ཡིན། གཟུགས་ལ་ལྟ་བའི་བྱ་བ་མིན། དེ་ཡིན་དུས་གསུམ་པ་བྱེད་པ་དོན་མེད་གྱུར་ཞེས་པའི་སྐྱོན་དེ་ང་ཚོ་ལ་མེད་ཟེར་ན་ཟེར་བ་རེད། ཨ་ནི་དེ་ལ་ལན་སྤྲད་དུས་ག་ལ། ཨ་ནི་ང་རང་ཚོ་སྐད་བཤད་པ་རེད། འོ་ན་མིག་གིས་གཟུགས་མཐོང་གི་ཡོད་པ་ཡིན་ན། མིག་དེ་གཟུགས་ལ་ལྟ་བ་པོ་ཡིན་ན་ཟེར་བ་རེད། མིག་དེ་གཟུགས་ལ་ལྟ་བ་པོ་ཡིན་ན། མིག་དང་གཟུགས་གཉིས་འཕྲད་ནས་དེ་ནས་ལྟ་བ་པོ་ཡིན་ནམ། མ་འཕྲད་ནས་ལྟ་བ་པོ་ཡིན་ཟེར་བ་རེད་ད། ད་འདིར་བ་ཁོ་གིས་འདི་ཟེར་གྱི་འདུག་ཨ། ང་ཚོའི་ལུགས་ལ་མིག་དེ་གཟུགས་ལྟ་བ་པོ་ཡིན། གཟུགས་ལྟ་བའི་བྱ་བ་མིན། བྱས་ཙང་ཁྱེད་རང་གིས་གསུམ་པ་བྱེད་པ་དོན་མེད་གྱུར་ཟེར་ཏེ་དགོས་ཡ་མི་འདུག་སྐྱོན་དེ་ང་ཚོ་ལ་ཡོང་གི་མ་རེད་ཟེར་ལབ་པ་རེད། དེ་ནི་ང་རང་ཚོ་དྲི་བ་བཏང་དགོས་རེད་ད། འོ་ན་ཁྱེད་རང་གིས་མིག་གིས་གཟུགས་མཐོང་ཟེར་ཁས་བླངས་སོང་ཨ་ཟེར་བ་རེད། འོ་ན་མིག་དང་གཟུགས་གཉིས་འཕྲད་ནས་མཐོང་བ་ཡིན་ནམ། མ་འཕྲད་པར་མཐོང་བ་ཡིན་ཟེར་བ་རེད། དྲི་བ་གཉིས་པ་ལྟར་དུ། མིག་དེ་འགྲོ་དང་ལྡན་གྱུར་ན་སྟེ། ཨ་ནི་མིག་དེ་ཡུལ་གཟུགས་དང་མ་འཕྲད་པར་ཨ་ནི་མཐོང་བ་ཡིན་ཟེར་ན་ཟེར་བ་རེད། ད་མ་འཕྲད་པར་ཟེར་ན་མ་ཐུག་པ་རེད། མིག་དེ་འགྲོ་དང་ལྡན་གྱུར་ན་སྟེ། དྲི་བ་གཉིས་པ་ལྟར་དུ་མིག་དེ་ཡུལ་གཟུགས་དང་མ་འཕྲད་པར་དེ་ནི་ཡུལ་དེ་མཐོང་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ཐག་རིང་ཡུན་རིང་གིས་མཐོང་གྱུར་ཏེ། ཨ་ནི་ནམ་མཁའ་ལ་ཡོད་པའི་ཉི་མ་དེ་མིག་ཁ་ཕྱེ་བ་ཙམ་གྱིས་མ་མཐོང་བར། ཨ་ནི་ག་ལེ་ག་ལེ་བྱས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་མཐོང་དགོས་མཁན་ཆགས་ཀྱི་རེད་ཟེར་བ་རེད། ད་ག་རེ་ཟེར་ན་ཁོས་འདི་ཟེར་བ་རེད། མ་འཕྲད་པར་འཛིན། མ་འཕྲད་པར་འཛིན་ན་ཨ་ནི་མིག་དེ་ཡུལ་གྱི་རྩ་ལ་འགྲོ་དགོས་ཀྱི་ཡོད་རེད། ད་མ་འཕྲད་པར་འཛིན། མ་འཕྲད་པར་འཛིན་པ་ར་མ་ཐུག་པར་འཛིན་པ་རེད། མ་འཕྲད་པར་འཛིན་པ་ར་བ། འདི་དོན་དག་ངོ་མ་འདྲ་པོ་དེ་འདི་ཟེར་བ་རེད། ད་དྲི་བ་ཡིན། ད་རྒྱས་བཤད་འདྲ་པོ་བྱས་པ་ཡིན་ན་ནི། མིག་གིས་གཟུགས་ལ་ལྟ་བའི་སྐབས་སུ། མིག་དེ་ཡུལ་གཟུགས་ཀྱི་དྲུང་དུ་ཕྱིན་ནས་མིག་གིས་གཟུགས་ལ་ལྟ་བ་ཡིན་ནམ། ཡང་ན་མིག་གིས་གཟུགས་དེ་ལྟ་བ་ན། དེ་ནི་མིག་དེ་གཟུགས་ཀྱི་དྲུང་དུ་མ་སོང་བར་གཟུགས་དེ་ལྟ་བ་ཡིན་ཟེར་དྲིས་པ་རེད། དེ་གཅིག་པ་རེད། ད་མདོར་ན་ཕུགས་གཏུགས་ན་འཕྲད་མ་འཕྲད་ཐུག་ཡོང་འདུག་ བྱས་ཙང་ད་ཡིན་དུས། མིག་དེ་འགྲོ་དང་ལྡན་གྱུར་ན་སྟེ། གལ་སྲིད་མིག་དེ་ཡུལ་གཟུགས་དང་མ་འཕྲད་པར་དེ་ནས་འཛིན་པ་ཡིན་ན་ཟེར་བ་རེད། ད་མ་འཕྲད་པར་ཟེར་ན་ད་འདི་ལ་བོག་ཕུག་གི་ད་དོན་ཚིག་འགྲོ་སྟངས་འདྲ་བོ་དེ་དྲི་བ་ངོ་མ་དེ་རེད། མིག་གི་འགྲོ་དང་ལྡན་གྱུར་ན་ཟེར། ད་ང་ཚོ་ཕར་སྐད་ཆ་དྲི་བ་རེད་བ། ཨ་ནི་ཁྱེད་རང་གི་མིག་གི་གཟུགས་དེ། མིག་དེ་གཟུགས་དེ་མིག་གིས་གཟུགས་མཐོང་གི་རེད་ལབ་གི་འདུག་ཟེར་བ་རེད། ཁྱེད་རང་གི་མིག་གིས་གཟུགས་མཐོང་གི་རེད་ལབ་སོང་ཨ་ཟེར་བ་རེད། དེ་ཡིན་ན་ང་ཚོས་དྲི་བ་ཞིག་བཏང་གི་ཡིན། ཨ་ནི་མིག་དེ་ཡུལ་གཟུགས་ཀྱི་དྲུང་དུ་སོང་ནས་མིག་གིས་གཟུགས་ལ་ལྟ་བ་ཡིན་ནམ་ཟེར་བ་རེད། ཡང་ན་མིག་གིས་གཟུགས་དེ་མཐོང་བའི་སྐབས་སུ་མིག་དེ་གཟུགས་ཀྱི་དྲུང་དུ་མ་སོང་བར་དེ་ནས་མཐོང་བ་ཡིན་ཟེར་དྲི་བ་གཉིས་པ་བཏང་རེད། དྲི་བ་གཉིས་བཏང་རེད། བྱས་ཙང་འདི་ལ་དྲི་བ་དང་པོ་འདི་རེད་བ། མིག་གིས་གཟུགས་མཐོང་པའི་སྐབས་སུ་མིག་དེ་ཡུལ་གཟུགས་ཀྱི་དྲུང་དུ་ཕར་ཕྱིན་ནས་ཨ་ནི་མིག་གིས་གཟུགས་མཐོང་བ་ཡིན་ནམ་ཟེར་དྲི་བ་དང་པོ། ཡང་ན་མིག་གིས་གཟུགས་མཐོང་བའི་སྐབས་སུ་མིག་དེ་གཟུགས་ཀྱི་དྲུང་དུ་མ་འགྲོ་བར་གཟུགས་མཐོང་བ་ཡིན་ཟེར་དྲི་བ་གཉིས་བཏང་རེད། ཨ་ནི་དྲི་བ་དང་པོ་ལྟར་ཡིན་ཟེར་ན་དཀའ་ལས་ཁག་པོ་རེད་ཟེར། ད་མིག་དེ་འགྲོ་དང་ལྡན་གྱུར་ན་ཟེར། ད་མིག་དེ་ཡུལ་ཨ་ནི་གཟུགས་ཡོད་ས་བར་དུ་འགྲོ་དགོས་ཀྱི་རེད། དཔེར་ན་ནམ་མཁའ་ལ་ཡོད་པའི་ཟླ་བ་དེ་ལྟ་དུས་སྒང་ལ་མིག་དེ་ཟླ་བའི་དྲུང་དུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་ཨ་ནི་མིག་གིས་ཟླ་བ་མཐོང་བ་འདྲ་བོ་ཆགས་འགྲོ་གི་རེད། དེ་ཆགས་ན་མིག་ཁ་ཕྱེ་བ་ཙམ་གྱིས་ནམ་མཁའ་ལ་ཡོད་པའི་ཟླ་བ་མ་མཐོང་བ་བྱས་ནས་ཨ་ནི་ག་རོ་བྱས་ནས་དེ་ནས་ལོ་མང་པོའི་རྗེས་ནས་མཐོང་བ་འདྲ་བོ་ཆགས་དགོས་ཀྱི་ཡོད་རེད། ཅེས་དང་མིག་དེ་འགྲོ་དང་ལྡན་གྱུར་ན་ཟེར། ད་ཁོ་ལ་སྐད་ཆ་དྲིས་པ་ར། ཁོ་གི་མིག་གིས་གཟུགས་དེ་མཐོང་ཟེར་ལབ་དགོས་རེད། མིག་གིས་གཟུགས་དེ་མཐོང་ལབ་དགོས་རེད། མིག་གིས་ཟླ་བ་མཐོང་ཟེར་ལབ་དགོས་རེད། ད་ལབ་ཡས་ལ། འོ་ད་མིག་གིས་ཟླ་བ་མཐོང་ཟེར་ཁྱེད་རང་ལབ་སོང་ཨ་ཟེར་བ་རེད། དེ་འདྲ་ཡིན་ན་ང་ཚོས་དྲིས་པ། མིག་དེ་ཡུལ་ཟླ་བའི་དྲུང་དུ་ཕར་ཕྱིན་ནས་ཨ་ནི་མིག་གིས་ཟླ་བ་མཐོང་པ་ཡིན་ནམ་ཟེར་བ་རེད། ཡང་ན་མིག་གིས་ཟླ་བ་མཐོང་དུས་སྐབས་ལ་མིག་དེ་ཟླ་བའི་དྲུང་དུ་མ་འགྲོ་ནས་མཐོང་བ་ཡིན་ཟེར་དྲི་བ་གཉིས། ད་དྲི་བ་དང་པོ་དེ་རེད། མིག་དེ་འགྲོ་དང་ལྡན་གྱུར་ན་སྟེ། ཨ་ནི་མིག་དེ་ཟླ་བའི་དྲུང་དུ་ཕར་ཕྱིན་ནས་ཟླ་བ་མཐོང་པ་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་མིག་ཟླ་བའི་དྲུང་དུ་འགྲོ་བ་ལ་ལོ་མང་པོ་འགོར་དགོས་པ་རེད། བྱས་ཙང་ཐག་རིང་ཡུན་རིང་མཐོང་བར་གྱུར་ཟེར་ན། ཨ་ནི་ནམ་མཁའ་ལ་ཐག་རིང་ཟེར་ནམ་མཁའ་ལ་ཡོད་པའི་ཟླ་བ་དེ་མིག་ཁ་ཕྱེ་བ་ཙམ་གྱིས་མ་མཐོང་། དེ་ནི་ལོ་མང་པོའི་རྗེས་སུ་དུས་ཚོད་ཡུན་རིང་པོའི་རྗེས་སུ་མཐོང་དགོས་མཁན་ཆགས་འགྲོ་གི་རེད་ཟེར་བ་རེད། ད་ལྟ་ང་ཚོས་མིག་ཁ་ཕྱེ་བ་ཙམ་ནམ་མཁའ་ལ་ཡོད་པའི་ཟླ་བ་མཐོང་གི་ཡོད་རེད་བ། དེ་ནི་མིག་དེ་ཡུལ་གཟུགས་ཀྱི་སྟེང་དུ་འགྲོ་དགོས་ཀྱི་ཡོད་ན་འགོར་གྱི་ཡོད་རེད། བྱས་ཙང་ད་དེ་དྲི་བ་འདི་རེད་བ། ཁྱེད་རང་གི་མིག་གིས་ཟླ་བ་མཐོང་ཟེར་ནས་ཁས་བླངས་སོང་ཨ་ཟེར་བ་རེད། ཡིན་ན་ད་མཐོང་སྟངས་དེ་ག་འདྲ་རེད། མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་མིག་གིས་ཟླ་བ་མཐོང་པ་ཡིན་ནམ། ཡང་ན་མིག་དེ་ཟླ་བའི་དྲུང་དུ་མ་ཕྱིན་པར། མིག་གིས་ཟླ་བ་མཐོང་བའི་སྐབས་སུ་མིག་དེ་ཟླ་བའི་དྲུང་དུ་མ་ཕྱིན་པར་ཟླ་བ་མཐོང་པ་ཡིན་ཟེར་དྲི་བ་གཉིས་བཏང་རེད། ཨ་ནི་དྲི་བ་དང་པོ་མིག་དེ་འགྲོ་དང་ལྡན་གྱུར་ན་སྟེ། ཨ་ནི་མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་ཨ་ནི་མིག་གིས་ཟླ་བ་མཐོང་པ་ཡིན་ལབ་ན། ཨ་ནི་ནམ་རྒྱུན་ཡིན་ན་མིག་ཁ་ཕྱེ་བ་ཙམ་གྱིས་ཟླ་བ་མཐོང་གི་ཡོད་རེད་དེ། ད་དེ་འདྲས་མ་ཡིན་པ་ཐག་རིང་ཡུན་རིང་གིས་མཐོང་གྱུར། ཐག་རིང་དེ་ནམ་མཁའ་ལ་ཡོད་པའི་ཟླ་བ་དེ་ཡུན་རིང་གིས་ཨ་ནི་ལོ་མང་པོའི་རྗེས་སུ་མཐོང་དགོས་མཁན་ཆགས་འགྲོ་གི་རེད་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ཨ་ནི་མིག་གིས་ཟླ་བ་མཐོང་དུས་སྐབས་ལ། མིག་དེ་ཟླ་བའི་དྲུང་དུ་མ་ཕྱིན་པར་ཟླ་བ་མཐོང་ཟེར་ཁས་ལེན་པ་ཡིན་ན། ཨ་ནི་ད་དེ་ནི་འཕྲད་ནས་མཐོང་བ་དང་གཅིག་པ་ཆགས་འགྲོ། དེ་ཡིན་ན་ཟེར་བ་རེད། ཧ་ཅང་ཉེ་དང་ཆེས་རིང་གྱུར། གཟུགས་དེ་གསལ་བ་ཅི་སྟེ་མིན་ཟེར་ན། དེ་ནི་མིག་ལ་བརྐོས་བཞག་པའི་ཧ་ཅང་ཉེ་ཟེར་ན། མིག་ལ་བརྐོས་བཞག་པའི་དེ་ནི་མིག་སྨན་དེ་ཚོ་དང་། ཨ་ནི་ཐག་རིང་པོ་ལ་རྒྱབ་ལ་སོགས་པ་ན་ཡོད་པའི་ཨ་ནི་ད་ཐག་རིང་པོ་དེ་དེ་ནི་ཐག་རིང་པོ་ཟེར་ན་ད་ནམ་མཁའི་སྐར་མ་ལྟ་བུ་རེད། ཧ་ཅང་ཉེ་ཟེར། ད་འདིར་བ་དྲི་བ་གཉིས་པ་ལྟར་མིག་གིས་ཟླ་བ་མཐོང་བའི་སྐབས་སུ་ ཨ་ནི་མིག་དེ་ཟླ་བའི་དྲུང་དུ་མ་འགྲོ་བར་ཟླ་བ་མཐོང་བ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་དེ་ནི་ཡིན་ན། ཧ་ཅང་ཉེ་སྟེ་མིག་ལ་སྐུད་བཞག་པའི་མིག་སྨན་དང་། ཆེས་རིང་གཟུགས་ཏེ་ནམ་མཁའ་ལ་ཡོད་པའི་སྐར་མ་དེ་ཚོ་ཡང་གསལ་བར་ཅི་སྟེ་མིན་ཟེར་ན། ཨ་ནི་མིག་གིས་གསལ་པོ་ཞེ་པོ་ཅིག་མཐོང་དགོས་ཀྱི་རེད་ཟེར་བ་རེད། ག་རེ་རེད། མཐོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་མཐོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་ནི་མིག་དང་ཟླ་བ་གཉིས་འཕྲད་ནས་འཛིན་པར་ཁྱེད་རང་ཁས་བླངས་སོང་ཨ་ཟེར་བ། འཕྲད་ནས་ཕན་ཚུན་འཕྲད་ནས་འཛིན་པར་ཁས་བླངས་སོང་ཨ་ཟེར་བ་རེད། ད་ཐག་ཉེ་པོ་ནས་ཡོད་ནའི་འཕྲད་ནས་འཛིན། ཐག་རིང་པོ་ནས་ཡོད་ནའི་འཕྲད་ནས་འཛིན་ན། དེ་ནི་ཐག་རིང་གི་སྐར་མ་ལྟ་བུ་དེ་ཚོ་ཡང་གསལ་པོ་ཞེ་པོ་ཅིག་འཛིན་དགོས་ཀྱི་རེད་ཟེར་བ་རེད། དེ་འདི་བྱས་པ་རེད་བ། ད་དེ་འདྲའི་ལབ་ཡོང་དུས་སྒང་ལ་དེ་ནི་དེ་འདྲའི་ལབ་ཡོང་དུས་སྒང་ལ། ཡང་ཁོ་གི་སྐད་ཆ་གཅིག་ལབ་ཡོང་གི་ད་ཡང་དེ་རེད། ཡང་ནི་ད་དྲི་བ་གཞན་དག་བཏང་དགོས་རེད། ཡང་དྲི་བ་ད་དང་པོ་ང་ཚོ་དེ་རེད་བ། ཧ་ཅང་ཉེ་དང་ཆེས་རིང་དུ་གཟུགས་དེ་གསལ་བར་ཅི་སྟེ་མིན་ཟེར་བ་འདི་དྲི་བ་གཉིས་པ་ལྟར་གྱི་ལན་རེད། དྲི་བ་གཉིས་པ་ལྟར་དུ་མིག་གིས་ཟླ་བ་མཐོང་དུས་སྐབས་ལ། ཟླ་བ་མིག་དེ་ཟླ་བའི་དྲུང་དུ་མ་འགྲོ་བ་ནས་ཟླ་བ་མཐོང་ཁས་ལེན་པ་ཡིན་ན། ཨ་ནི་མིག་དང་ཟླ་བ་གཉིས་འཕྲད་ནས་མཐོང་ཟེར་ཁས་བླངས་པ་དང་གཅིག་པ་རེད། དེ་འདྲ་ཡིན་ན་ཧ་ཅང་ཉེ་ཟེར་ན། མིག་ལ་ཧ་ཅང་ཉེ་བོ་ཡོད་པའི་མིག་ལ་བསྐུས་པའི་མིག་སྨན་དང་། ཆེས་རིང་སྟེ་ཐག་རིང་པོ་ཞེ་པོ་ནས་ཡོད་པའི་གཟུགས་སྐར་མ་ལྟ་བུ་དེ་ཚོ་ཡང་གསལ་བར་ཅི་སྟེ་མིན། མིག་གིས་གསལ་པོ་ཞེ་པོ་ཅིག་འཛིན་དགོས་ཀྱི་ཡོད་རེད། ག་རེ་ཟེར་ན། མིག་དང་ཡུལ་གཉིས་མ་འཕྲད་ནས་འཛིན་གྱི་ཡོད་པ་ཁྱེད་རང་གིས་ཁས་བླངས་སོང་ཨ་ཟེར་བ་རེད། ད་ཡང་ད་དུང་དྲི་བ་གཞན་དག་དྲི་གི་ཡོད་རེད་ཟེར་བ་རེད། ད་ཡང་ག་སོ་རེད། དེ་ནས་ད་གང་ལྟར་མིག་དེ་ཡུལ་གྱི་དྲུང་དུ་འགྲོ་ནས་གཟུགས་མཐོང་ལབ་པ་རེད། མིག་དེ་མིག་གིས་མིག་ད་མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་ཟླ་བ་མཐོང་ཟེར་ནས་ཁྱེད་རང་ལབ་སོང་ཨ་ཟེར། གོང་དུ་མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་ཨ་ནི་ཟླ་བ་མཐོང་ཟེར་ནས་ཁྱེད་རང་ཁས་བླངས་སོང་ཨ་ཟེར་བ་རེད། ད་དེ་ལ་ཡང་བསྐྱར་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ཨ་ནི་ཟླ་བ་མཐོང་ནས་མིག་ཟླ་བའི་དྲུང་དུ་ཕྱིན་པ་རེད་དམ། ཡང་ན་ཟླ་བ་མ་མཐོང་ནས་མིག་ཟླ་བའི་དྲུང་དུ་ཕྱིན་པ་རེད་ཟེར་བ་རེད། དྲི་བ་གཉིས་ལྟར་བ། ད་དང་པོ་དྲི་བ་གཉིས་བཏང་དགོས་པའི་རྩོམ་གཞི་འདྲ་བོ་དེ་ག་རེད། ཨ་ནི་མིག་ཟླ་བའི་དྲུང་དུ་ཕྱིན་ནས་ཟླ་བ་མིག་གིས་ཟླ་བ་མཐོང་ཟེར་ལབ་སོང་ཟེར་བ། ཁྱེད་རང་གི་དོན་དེ་ཁྱེད་རང་མིག་དེ་ཟླ་བའི་དྲུང་དུ་ཕྱིན་ནས་མིག་གིས་ཟླ་བ་མཐོང་སོང་ཟེར་ལབ་སོང་ཨ་ཟེར་བ་རེད། ད་དེ་ལ་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ཨ་ནི་མིག་གིས་ཟླ་བ་མཐོང་ནས་མིག་ཟླ་བའི་དྲུང་དུ་ཕྱིན་པ་རེད་དམ། ཡང་ན་མིག་གིས་ཟླ་བ་མ་མཐོང་བར་མིག་ཟླ་བའི་དྲུང་དུ་ཕྱིན་པ་རེད་ཟེར་དྲི་བ་གཉིས་བཏང་བ་རེད། ད་དྲི་བ་གཉིས་ལྟར་དུ་ནི་གང་ལྟར་ཡང་སྐྱོན་ཡོད་རེད་ཟེར། གལ་ཏེ་གཟུགས་མཐོང་མིག་འགྲོ་ན་སྟེ། གལ་ཏེ་གཟུགས་མཐོང་མིག་འགྲོ་ན་སྟེ། དེ་ནི་མིག་གིས་ཟླ་བ་མཐོང་ནས་མིག་ཟླ་བའི་དྲུང་དུ་འགྲོ་ཟེར་ནས་དྲི་བ་དང་པོ་ལྟར་ཁས་བླངས་པ་ཡིན་ན། གལ་ཏེ་གཟུགས་མཐོང་མིག་འགྲོ་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་མིག་གིས་ཟླ་བ་མཐོང་ནས་མིག་ཟླ་བའི་དྲུང་དུ་ཨ་ནི་འགྲོ་བ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། སོང་བའི་ཡོན་ཏན། སོང་བའི་ཡོན་ཏན་ནི་འགའ་ཡང་མེད་དེ། ཨ་ནི་མིག་ཟླ་བའི་དྲུང་དུ་འགྲོ་བ་ལ་དགོས་པ་གང་ཡང་ཡོད་མ་རེད། ཟླ་བ་ནི་མཐོང་ཚར། སྔོན་ནས་མཐོང་ཚར་རེད་ཟེར་བ་རེད། སོང་བའི་ཡོན་ཏན་འགའ་ཡང་མེད་ཟེར་ན། ཨ་ནི་མིག་ཟླ་བའི་དྲུང་དུ་འགྲོ་བ་ལ་དགོས་པ་གང་ཡང་ཡོད་མ་རེད། ཟླ་བ་དེ་ནི་མིག་གིས་སྔོན་ནས་མཐོང་ཚར་བ་རེད་ཟེར་བ་རེད། ད་དེ་ནས་ཡང་དྲི་བ་གཉིས་པ་ལྟར་དུ། དྲི་བ་གཉིས་པ་ལྟར་དུ་ཟེར། དྲི་བ་གཉིས་པ་ལྟར་དུ་དེ་ནས་མིག་གིས་ཟླ་བ་མ་མཐོང་བར་མིག་ཟླ་བའི་དྲུང་དུ་འགྲོ་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། ད་མིག་གིས་ཟླ་བ་མ་མཐོང་བར་མིག་ཟླ་བའི་དྲུང་དུ་འགྲོ་བ་ཡིན་ཟེར། འགྲོ། ད་མིག་གིས་ཟླ་བ་མ་མཐོང་། མིག་ཟླ་བའི་དྲུང་དུ་ཕྱིན་ནས་ཟླ་བ་མཐོང་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ལ་ཡང་སྐྱོན་ཡོད་རེད། ཡང་ན་འདོད་བྱར་འདོད་པ་ནི་ངེས་ཞེས་བྱ་བ་བརྫུན་པར་གྱུར་ཏེ། ད་སྡོམ་ནས་ཡང་ན་བལྟ་བྱར་འདོད་པ་ནི་ངེས་ཞེས་བྱ་བ་བརྫུན་པར་གྱུར་ཏེ། དེ་ནི་དམིགས་ཡུལ་ཟླ་བ་མཐོང་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དམིགས་ཡུལ་ཟླ་བ་མཐོང་བའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། ཨ་ནི་ཟླ་བ་མ་མཐོང་བར། ཟླ་བ་རྩ་ནས་མ་མཐོང་བར་ཟླ་བའི་དྲུང་། ཟླ་བ་རྩ་ནས་མ་མཐོང་བར་ཕྱིན་པ་རེད་ཟེར། དཔེར་ན་ཨ་ནི་ལོང་བ་དེ་ཚོ་ནང་བཞིན་རེད། ལོང་བ་དེ་ཚོ་ག་ཚོད་འགྲོ་ན་ཡང་། ལོང་བ་དེ་ཚོ་ག་ཚོད་འགྲོ་ན་ཡང་དེ་ནི་གཟུགས་མཐོང་ཡ་གང་ཡང་མེད་པ་རེད། དང་པོ་འགྲོ་དུས་ག་ན་ནི། དང་པོ་འགྲོ་དུས་ག་ན་ཡུལ་དེ་མཐོང་ཡོད་མ་རེད། ཨ་ནི་ག་ཚོད་ཕྱིན་ན་ཡང་ཡུལ་དེ་མཐོང་གི་མ་རེད་ཟེར་བ་རེད། ད་བྱས་ཙང་ད་གལ་སྲིད་དྲི་བ་གཉིས་པ་ལྟར་དུ་མིག་གིས་ཟླ་བ་མ་མཐོང་བར་མིག་ཟླ་བའི་དྲུང་དུ་ཕྱིན་ནས་ཟླ་བ་མཐོང་ཟེར་ལབ་པ་ཡིན་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། ཡང་ན་ཟླ་བྱར་འདོད་པ་ཡི་ངེས་ཞེས་བྱ་བ་བརྫུན་པར་གྱུར་ཏེ། ཨ་ནི་དམིགས་ཡུལ་གཟུགས། དམིགས་ཡུལ་ཟླ་བ་མཐོང་བའི་ཁྱབ་པ་རྩ་ནས་ཡོད་མ་རེད་ཟེར་བ། ག་རེ་ཟེར་ན་ཟླ་བ་མ་མཐོང་ནས་ཟླ་བའི་དྲུང་དུ་ཕྱིན་པ་རེད། དཔེར་ན་ལོང་བ་ནང་བཞིན་རེད་ཟེར། ད་ལོང་བ་དེ་ཚོ་ལུང་པ་རྩ་ནས་མ་མཐོང་བ་ཡིན་དུས་ག་ཚོད་ལུང་པ་དེ་ནས་ཕྱིན་པ་ཡིན་ནའི་ལུང་པ་དེ་མཐོང་གི་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། མིག་མ་སོང་བར་འཛིན་ན་ནི། འགྲོ་བ་འདི་ཀུན་མཐོང་གྱུར་ཏེ། ད་ཡང་མིག་མ་སོང་བར་འཛིན་ན་ནི་སྟེ། མིག་ཟླ་བའི་དྲུང་དུ་མ་སོང་བར་ཟླ་བ་མཐོང་བ་ཡིན་ལབ་ན་ཟེར་བ་རེད། གལ་སྲིད་ཁྱེད་རང་གིས་ཡང་ད་ལྟ་ང་ཚོ་འདི་ལ་རེད་བ། ཡང་ན་བལྟ་བྱར་འདོད་པ་ནི་ངེས་ཞེས་བྱ་བ་བརྫུན་པར་གྱུར་ཞེས་པའི་སྐབས་སུ། ཨ་ནི་དྲི་བ་གཉིས་པ་ལྟར། དྲི་བ་གཉིས་པ་ལྟར། དྲི་བ་གཉིས་པ་ལྟར། མིག་གིས་ཟླ་བ་མ་མཐོང་བར་མིག་ཟླ་བའི་དྲུང་དུ་ཕྱིན་ནས་ཟླ་བ་མཐོང་བ་ཡིན་ལབ་པ་ན་དེ་ཡོང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་ན་བལྟ་བྱར་འདོད་པ་ནི་ངེས་ཞེས་བྱ་བ་བརྫུན་པར་གྱུར། དེ་འདྲ་ཡིན་ན། དེ་ནས་དམིགས་ཡུལ་ཟླ་བ་མཐོང་བའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་ཟླ་བ་མ་མཐོང་བར་འགྲོ་བ་རེད་ཟེར་བ་རེད། དཔེར་ན་ལོང་བ་ནང་བཞིན་རེད་ཞེས་དུས་ཡང་ཁོས་གི་འདི་ལབ་པ་ལན་འདི་སྤྲད། ལན་འདི་སྤྲད། མིག་མ་སོང་བར་འཛིན། ཡང་ཁྱེད་རང་མིག་མ་སོང་བར་འཛིན་ན་ནི་སྟེ། ཡང་ཁྱེད་རང་མིག་ཟླ་བའི་དྲུང་དུ་མ་འགྲོ་བར་མིག་གིས་ཟླ་བ་མཐོང་བ་ཡིན་ལབ་པ་ཡིན་ན་ཟེར་བ་རེད། མིག་མ་སོང་བར་འཛིན་ན་ནི་སྟེ། མིག་ཟླ་བའི་དྲུང་དུ་མ་འགྲོ་བར་ཨ་ནི་མིག་གིས་ཟླ་བ་མཐོང་ལབ་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་ཡོད་རེད། འགྲོ་བ་འདི་ཀུན་མཐོང་གྱུར་ཏེ། ཨ་ནི་ད་དེ་ནི་དངོས་པོ་ཡོངས་རྫོགས་མིག་གིས་མཐོང་དགོས་པའི་སྐྱོན་ཡོང་གི་རེད། འགྲོ་བ་འདི་ཀུན་མཐོང་གྱུར་ཏེ་ཟེར། ད་དེ་འདྲ་ཡིན་ན་དེ་ནི་དངོས་པོ་ཐག་ཉེ་རིང་ག་འདྲ་ཡིན་ན་ཡང་རེད། དེ་ནི་ལྐོག་གྱུར་ཡིན་ནའི་མངོན་གྱུར་ཡིན་ནའི་རེད། གང་ལྟར་འགྲོ་བ་འདི་ཀུན་ཟེར་ན་ཨ་ནི་ཡུལ་ཚང་མ་མིག་གིས་མཐོང་དགོས་མཁན་ཆགས་འགྲོ་གི་རེད། ག་རེ་ཟེར་ན་མཐོང་ཡ་ཡུལ་དང་མིག་གཉིས་མ་འཕྲད་པར་ཨ་ནི་མ་འཕྲད་པར་མཐོང་ཟེར་ན་ཁྱེད་རང་ལབ་སོང་བ་དེ་དེ་ཚོགས་རེད་ཟེར་བ་རེད། ཁྱབ་པ་ཡོད་རེད། ག་ས་གང་ལ་འགྲོ་བ་ཡོད་མ་དེ་ལ་རིགས་མེད་སྒྲིབ་པ་མེད་དེ། ཁྱབ་པ་ཡོད་རེད། ཡུལ་ཟླ་བ་དང་མ་འཕྲད་པའི་མིག་ལ་ཟེར། ཟླ་བ་དང་མ་འཕྲད་པའི་མིག་ལ་དེ་ནས་ཡུལ་ཉེ་རིང་ཟེར་བ་དང་སྒྲིབ་མ་སྒྲིབ། སྒྲིབ་མ་སྒྲིབ་ཡུལ་ཉེ་རིང་འཛིན་མ་འཛིན་ཁྱད་པར་ཡོད་མ་རེད། ཨ་ནི་ཡུལ་བར་དུ་ཆོད་མ་ཆོད་དེ་ཚོ་བར་དུ་ཆོད་པ་དང་མ་ཆོད་པ་དེ་ཚོ་འཛིན་མི་འཛིན་གྱི་ཁྱད་པར་ཡོད་མ་རེད་ཟེར་བ་རེད། ད་ཡང་ག་མིག་མ་སོང་བར་འཛིན་ན་ནི་སྟེ། མིག་ཟླ་བའི་དྲུང་དུ་མ་འགྲོ་བར་མིག་གིས་ཟླ་བ་མཐོང་ཟེར་ལབ་ན་ཟེར་བ་རེད། འགྲོ་བ་འདི་ཀུན་མཐོང་གྱུར་ཏེ། ཨ་ནི་མིག་གིས་ད་འདི་སྟོང་གསུམ་གྱི་སྟོང་ཆེན་པོ་ན་ཡོད་པའི་ཟླ་བ་བྱེ་བ་བརྒྱ་ཐམ་པ་ཐམས་ཅད་མཐོང་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད། ག་རེ་ཟེར་ན། མིག་དང་ཟླ་བ་མ་འཕྲད་པར། མིག་དང་ཟླ་བ་གཉིས་མ་འཕྲད་ན་ཡང་མིག་གིས་ཟླ་བ་མཐོང་ཁས་བླངས་སོང་ང་ཟེར། ད་ཡ། མིག་མ་སོང་བར་འཛིན་ན་ནི་སྟེ་ཟེར་དུས། མིག་གིས་ཟླ་བའི་དྲུང་དུ་མ་འགྲོ་བར་མིག་གིས་ཟླ་བ་མཐོང་ཁས་བླངས་པ་ཡིན་ན་ཟེར་བ་རེད། འགྲོ་བ་འདི་ཀུན་མཐོང་གྱུར་ཏེ་ཟེར་ན། ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ལ་ཟླ་བ་བྱེ་བ་བརྒྱ་ཐམ་པ་ཡོད་རེད། འདི་ཟླ་བ་བྱེ་བ་བརྒྱ་ཐམ་པ་ཐམས་ཅད་དེ་ནི་ལྷས་བྱིན་གྱི་མིག་གིས་མཐོང་བར་གྱུར་དགོས་ཏེ། ག་རེ་ཟེར་ན། ཟླ་བ་དང་མིག་གཉིས་མ་འཕྲད་པར་ཟླ་བ་མཐོང་གྱུར་པར་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ཏེ། གང་ལ་འགྲོ་བ་ཡོད་མིན་པ་དེ་ལ། གང་ལ་འགྲོ་བ་ཡོད་མིན་པ་དེ་ལ་སྟེ། ཟླ་བ་དང་མ་འཕྲད་པར། ཟླ་བ་དང་མིག་གཉིས་མ་འཕྲད་ན་ཡང་། མིག་གིས་ཟླ་བ་འཛིན་མཁན་དེ་ལ་རིང་མེད་སྒྲིབ་པ་མེད་ཟེར་ན། དེ་ནི་རིང་པོ་ཐུང་ངུ་མཐོང་མ་མཐོང་བའི་ཁྱད་པར་མེད་པ། གོས་ཀྱིས་བསྒྲིབས་པ་དང་མ་བསྒྲིབས་པའི་ དེ་ནི་གཟུགས་མཐོང་མ་མཐོང་པའི་ཁྱད་པར་ཡོད་མ་རེད་ཟེར་བ་རེད། ཡ་ད་འདི་ལ། མིག་མ་སོང་བར་འཛིན་ན་ནི་སྟེ། མིག་གིས་ཟླ་བ་མ་མཐོང་བར། མིག་དེ་ཟླ་བའི་དྲུང་དུ་མ་འགྲོ་བར་མིག་གིས་ཟླ་བ་འཛིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། འགྲོ་བ་འདི་ཀུན་མཐོང་འགྱུར་དུ་སྟེ། སྟོང་གསུམ་གྱི་སྟོང་ཆེན་པོ་ན་ཟླ་བ་བྱེ་བ་བརྒྱ་ཐམ་པ་ཡོད་རེད། དེ་ཚོ་ཚང་མ་ཨ་ནི་ལྷས་བྱིན་ལྟ་བུ་མིག་གིས་མཐོང་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ཡུལ་ཟླ་བ་དང་ལྷས་བྱིན་གྱི་མིག་གཉིས་མ་འཕྲད་པར་ཡུལ་ཟླ་བ་འཛིན་མཁན་ཡིན་པར་ཁྱེད་རང་གིས་ཁས་བླངས་སོང་ཨ་ཟེར་བ་རེད། ཁྱད་པར་ཡང་ཡོད་རེད། གང་ལ་འགྲོ་བ་ཡོད་མིན་པ་དེ་ལ་སྟེ། ཡུལ་ཟླ་བ་དང་མ་འཕྲད་པར་འཛིན་མཁན་གྱི་ལྷས་བྱིན་གྱི་མིག་དེ་ལ་རིང་མེད་ཟེར་ན་ད། དེ་ནི་ཐག་ཉེ་པོ་དང་རིང་པོའི་དངོས་པོ་མཐོང་མ་མཐོང་གི་ཁྱད་པར་ཡང་ཡོད་མ་རེད་ལ། སྒྲིབ་པ་ཡང་མེད་ཟེར་ན་གོས་ཀྱིས་བསྒྲིབས་པ་དང་མ་བསྒྲིབས་པའི་ཨ་ནི་གཟུགས་དེ་ཚོ་མཐོང་མ་མཐོང་གི་ཁྱད་པར་ཡང་ཡོད་མ་རེད། བྱས་ཙང་ཁྱབ་པ་རེད་ཟེར་བ་རེད། དེ་ནས་འདིའི་རྗེས་ལ་དངོས་པོ་ཀུན་གྱི་རང་བཞིན་ནི། ད་དངོས་པོ་ཀུན་གྱི་རང་བཞིན་ནི་བདག་ལ། དང་པོར་བདག་ལ་སྣང་གྱུར་ལ། མིག་ནི་མིག་ཉིད་ཀྱིས་འཛིན་པར། ཅི་ཡི་ཕྱིར་ན་ཞུགས་མི་འགྱུར་ཏེ་ཟེར་བ། ད་འདི་ལ་དང་པོ་བཞིན་མིག་ནི་མིག་ཉིད་ཀྱིས་འཛིན་པར། ཅི་ཡི་ཕྱིར་ན་གྱུར་མ་ཡིན་དང་པོར་བཤད། ཨ་ནི་འདི་ཁྱབ་པ་རེད། དངོས་པོ་ཀུན་གྱི་རང་བཞིན་ནི། དང་པོར་བདག་ལ་སྣང་གྱུར་ལ་ཟེར་ཁྱབ་པ་རེད། ཁྱབ་སྒྲུབ་རེད་འདི། བྱས་ཙང་ད་ཁྱེད་རང་གོང་དུ་འཁོད་རེད། ཁྱེད་རང་གི་མིག་དེ་ཡུལ་ཟླ་བ་མཐོང་མཁན་ཡིན་ཁས་བླངས་སོང་ཨ་ཟེར་བ་རེད། ད་མིག་ནི་མིག་ཉིད་ཀྱིས་འཛིན་པར། ཅི་ཡི་ཕྱིར་ན་གྱུར་མ་ཡིན་ཏེ། ཁྱེད་རང་བསྡོམས་ནས་ཁྱེད་རང་གི་མིག་དེ་ཡུལ་ཟླ་བ་མཐོང་མཁན་ཡིན་པར་ཁས་བླངས་སོང་ཨ་ཟེར། དེ་འདྲའི་ཁས་བླངས་ན་ཨ་ནི་མིག་དེ་ཡུལ་གཞན་མཐོང་མཁན་ཡིན་པར་ཁས་བླངས་པ་རེད། དེ་ཁས་ལེན་ན་མིག་ཁོ་རང་གིས་མིག་ཁོ་རང་ཡང་མཐོང་དགོས་ཀྱི་རེད། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་བ་རེད། ད་མིག་ནི་མིག་ཉིད་ཀྱིས་འཛིན་པར། ཅིའི་ཕྱིར་ན་གྱུར་མ་ཡིན་ཏེ། ད་དེ་ནི་འདི་བསྡོམས་ནས་ཏེ། ཁྱེད་རང་གི་མིག་དེ་ཡུལ་ཟླ་བ་མཐོང་མཁན་ཡིན་པར་ཁས་བླངས་སོང་ཨ་ཟེར་བ་རེད། མིག་དེ་ཡུལ་ཟླ་བ་མཐོང་མཁན་ཡིན་པར་ཁས་བླངས་ན་མིག་གིས་ཡུལ་གཞན་འཛིན་མཁན་ཡིན་པར་ཁས་བླངས་པ་རེད། ད་མིག་གིས་ཡུལ་གཞན་འཛིན་གྱི་ཡོད་ན། མིག་ཁོ་རང་གིས་མིག་ཁོ་རང་ཡང་ཨ་ནི་མཐོང་དགོས་མཁན་ཡིན་པར་ངེས་པར་དུ་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན། གཞན་མཐོང་གི་ཡོད་ན་རང་མཐོང་དགོས་པས་ཁྱབ་པ་རེད། རང་གིས་རང་མ་མཐོང་ན་རང་གིས་གཞན་ཡང་མཐོང་གི་མ་རེད་ཟེར་བ་རེད། ཁྱབ་པ་དེ་ག་རེ་རེད་ཟེར་ན། དངོས་པོ་ཀུན་གྱི་རང་བཞིན་ནི། དང་པོར་བདག་ལ་སྣང་གྱུར་ལ་སྟེ། དཔེར་ན། དེ་ནས་མེ་ཏོག་ཙམ་པ་ཀ་ལྟ་བུ་ཁོ་རང་ལ་ཨ་ནི་དྲི་ཞིམ་ཡོད་པ་ཡིན་ན། དེ་ནི་ཁོའི་ཉེ་འགྲམ་ཡོད་པའི་དངོས་པོ་གཞན་དག་ལ་ཡང་དྲི་མ་ཞིམ་པོ་འགོས་ཡ་ཡོད་རེད་ཟེར་བ་རེད། ཨ་ནི་རེད། དེ་ནི་ཁོ་རེད། དེ་རེད། མེ་ཏོག་ཙམ་པ་ཀ་ལྟ་བུ་ཁོ་རང་ལ་ལྷན་སྐྱེས་ཀྱི་དྲི་མ་ཞིམ་པོ་དེ་མེད་པ་ཡིན་ན་གཞན་ལ་དྲི་མ་འགོ་རྒྱུ་ཡང་ཡོད་མ་རེད་ཟེར་བ་རེད། དེ་རེད། དེ་མེ་ཏོག་ཙམ་པ་ཀ་ཁོ་རང་ལ་དེ་ནི་དྲི་མ་ཞིམ་པོ་དེ་ཡོད་པ་ཡིན་དུས་ཨ་ནི་ཁོ་གི་ཉེ་འགྲམ་གྱི་ཅ་ལག་དེ་ཚོ་ལ་དྲི་མ་འགོས་འགྲོ་གི་ཡོད་རེད། བྱས་ཙང་མེ་ཏོག་ཙམ་པ་ཀ་དེ་གི་ཉེ་འགྲམ་ལ་ཡོད་པའི་དངོས་པོ་གཞན་ལ་མེ་ཏོག་ཙམ་པ་དྲི་མ་ཞིམ་པོ་དེ་འགོ་རྒྱུ་ཡོད་པ་ཡིན་ན། ཨ་ནི་མེ་ཏོག་ཙམ་པ་ཁོ་རང་ལ་དྲི་མ་ཞིམ་པོ་ཡོད་ཡོད་པ་རེད་ཟེར་བ། དཔེ་དེ་བཞིན་དུ་མིག་དེ་ཡུལ་ཟླ་བ་མཐོང་གི་ཡོད་ན་ཡུལ་གཞན་མཐོང་བར་ཁས་བླངས་པ་རེད། ཨ་ནི་མིག་གིས་ཡུལ་གཞན་མཐོང་པ་ཡིན་ན་མིག་ཁོ་རང་གིས་ཁོ་རང་མཐོང་དགོས་པ་དེ་སྒྲུབ་གྲུབ་པ་རེད་ཟེར་བ་རེད། ཨོ་དེ་ཤེས་པ་རེད། མིག་ནི་མིག་ཉིད་འཛིན་པར། ཅིའི་ཕྱིར་ན་གྱུར་མ་ཡིན་ཟེར་ན། ད་ཁྱེད་རང་གི་མིག་དེ་ཡིས་ཟླ་བ་མཐོང་ཟེར་ཁས་བླངས་སོང་ཨ་ཟེར་བ་རེད། མིག་གིས་ཟླ་བ་མཐོང་པར་ཁས་བླངས་ན་མིག་གིས་ཟླ་བ་ཡུལ་གཞན་མཐོང་པར་ཁས་བླངས་པ་རེད། མིག་གིས་ཡུལ་གཞན་མཐོང་པར་ཁས་བླངས་ན་མིག་ཁོ་རང་གིས་མིག་ཁོ་རང་ཡང་ངེས་པར་དུ་མཐོང་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། རང་གིས་རང་མ་མཐོང་ན་རང་གིས་གཞན་ཡང་མཐོང་གི་མ་རེད་ཟེར་བ་རེད། དཔེར་ན་མེ་ཏོག་ཙམ་པ་ཁོ་རང་ལ་དྲི་མ་ཞིམ་པོ་མེད་ན་ཁོས་གཞན་དག་ལ་དྲི་མ་འགོས་ཡ་སྐོར་ཡོད་མ་རེད། དེ་ནང་བཞིན་ཡིན་ཟེར་བ་རེད། ལགས་སོ།